ཨོ་ལགས་སོ། ལྷན་རྒྱས་ཕྱི་དྲོ་བདེ་ལེགས། དེ་ནི་རྗེ་བཙུན་མི་ལ་རས་པའི་ངོ་མཚར་གྱི་ཏིང་ངེ་འཛིན་དང་རྫུ་འཕྲུལ་གྱི་སྐོར་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡིན། ད་སྤྱིར་བཏང་གི་ཁ་ཅིག་ཁ་སང་རྣམ་ཐར་གྱི་སྐབས་སུ་ཡང་གང་ལ་གང་འཚམ་འདྲ་པོ་ཞུས་རེད། ད་དེ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་འདི་ལས་ཐུན་མོང་མ་ཡིན་པའི་ངོ་མཚར་བའི་གི་གནས་ལུགས་ཟེར་ན་རེད། རྣམ་ཐར་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་བྱས་པའི་གྲུབ་པ་ཐོབ་པའི་རྟགས་ཟེར་ན་རེད། དེ་ནས་ཅིག་རྫུ་འཕྲུལ་ལ་སོགས་པ་དེ་འདྲའི་དངོས་གྲུབ་བརྙེས་པའི་གི་དེ་འདྲའི་གི་མཚན་མ་ཟེར་ན་རེད། རྟགས། ངོ་མཚར་དེ་འདྲའི་མང་པོ་ཅིག་ཡོད་བསྡད་པ་ཅིག་རེད་འདུག་ད་དེ་ཡིན་དུས་ང་ཚོ་རྣམ་ཐར་ཁག་ཅིག་ལ་དེ་ནི་སློབ་མ་གིས་སོ་སོའི་བླ་མ་དེ་མ་མཁྱེན་པས་མཁྱེན། མ་དགོངས་པ་དགོངས། མ་གྲུབ་པ་གྲུབ་ཟེར། ད་དེ་འདྲའི་གི་སྒྲོ་བཏགས་ཀྱི་བྱེད་ཀྱི་ལུགས་སྲོལ་ཅིག་ཡོད་རེད་བ། ད་དེ་ཡིན་དུས་ང་ཚོ་རྣམ་ཐར་གྱི་ལོ་རྒྱུས་བཤད་ཡོང་དུས་བླ་མ་ཕལ་ཆེར་སློབ་བུས་ཟོག་པོར་གཏོང་ཟེར། ད་མ་བྱས་བྱས། མ་མཁྱེན་མཁྱེན། མ་བསྒོམས་བསྒོམས། མ་གྲུབ་གྲུབ་ཟེར། ད་དེ་འདྲ་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་རེད་དེ། ད་རྗེ་བཙུན་རིན་པོ་ཆེ་འདི་མ་སྦྱངས་པ་མཁྱེན་བསྡད་པ། མ་བསྒོམས་པ་ལ་གྲུབ་བསྡད་པ། དཀའ་ལས་མ་བརྒྱབ་པ་ལ་བྱུང་བསྡད་པའི་གི་གནས་ལུགས་ཁྱོན་ནས་མེད་པ་རེད། ཁོང་གི་རྣམ་ཐར་དེ་དངོས་གནས་དཀའ་ལས་བརྒྱབ་ནས། དེ་ནས་དཀའ་ལས་བརྒྱབ་པ་ལ་བརྟེན་ནས་འབྲས་བུ་ཐོབ་བསྡད་པ་དེ་རེད་མ་གཏོགས་ཅིག་གི་ད་ང་ཚོས་བླ་མ་དེ་འདྲ་གི་རྣམ་ཐར་བཤད་ཡོང་དུས་སྐུ་གོང་མའི་ཞལ་ལག་ཡིན་ཟེར་བ་ན་འདྲ། ནུས་པ་ཡིན་ཟེར་གི་ཡོད་ན་འདྲ། ད་དེ་ནས་ད་རེས་དེ་ལ་སྐྱེ་གནས་ཅིག་མ་བསླབ་པ་ལ་ཤེས་བསྡད་མཁན། མ་གྲུབ་པ་ལ་དགོངས་བསྡད་པ། དེ་ནས་དེ་འདྲ་ཅིག་མང་པོ་ཅིག་ཡོད་རེད་བ། ད་དེ་འདྲ་དང་ཡང་ཅིག་དབྱེ་མཚམས་འདྲ་བོ་ཡོད་པ་ཅིག་ཐོག་མར་ཤེས་དགོས་པ་བྱས། དེ་ནས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་གྱི་ངོ་མཚར་དེ་ཚོ་སྐབས་ལ་སྔོན་མ་གི་ལོ་རྒྱུས་མཁས་པ་མང་པོ་སྡོམ་ཚིག་འདྲ་བོ་བཀོད་བཞག་ཡོད་རེད། ད་བོད་ཀྱི་ལོ་རྒྱུས་སྨྲ་བ་ལ་འགྲན་ཟླ་དང་བྲལ་སོང་བ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་དེབ་སྔོན་གྱི་ནང་ལོགས་ལ་ཡང་རྣམ་ཐར་གསུངས་པ་མ་ཚད་པའི་གི། ད་ཡུལ་གཅིག་ལ་ཡིན་ན་སྐུ་སྣ་ཚོགས་སུ་སྟོན་པ། དེ་ནས་ཡུལ་དུ་མ་ལ་སྐད་ཅིག་གིས་གཤེགས་ཏེ་སེམས་ཅན་གྱི་དོན་མཛད་པའི་རྗེ་བཙུན་ཆེན་པོ་འདི་ཟེར། ད་དེ་འདྲས་ཀྱི་དཔེ་མཛད་པ་རླབས་ཆེན་པོ་དེ་འདྲ་ཡོད་རེད་གསུངས་བཞག་འདུག་བ། དེ་ཡིན་དུས་ང་ཚོ་རྗེ་བཙུན་གྱི་རྣམ་ཐར་འདི་ལ་ཐུན་མོང་གི་ང་ཚོ་མི་ཐུན་མོང་རང་གི་སྣང་ངོར་གྱུར་པ། དེ་ནས་ཐུན་མོང་མ་ཡིན་པའི་སྣང་ངོར། ཁྱད་པར་གྱི་སྣང་ངོར་གྱུར་པ། ད་དེ་འདྲས་ཀྱི་དབྱེ་བ་འདྲ་བོ་ཡོད་བསྡད་པ། ཤེས་དགོས་ཡ་གལ་ཆེན་པོ་རེད་འདུག་ཚལ་པ་དེ་མ་ནང་ལོགས་གསུངས་པ་རེད། ད་མངོན་ཤེས་དང་རྫུ་འཕྲུལ་ཐུབ་མིན་མི་དང་མི་མ་ཡིན་པ་དེ་ཐམས་ཅད་པ་བསྡུར་བཞག་རེད། རྒྱ་གར་གྱི་དྷརྨ་བོ་དྷི་དམ་པ་རྒྱ་གར་ལ་སོགས་པ་གྲུབ་ཐོབ་དེ་ཚོ་ལ་ཡང་རྫུ་འཕྲུལ་འགྲན་དེ་འདྲས་ཀྱི་ནུས་པ་ཡོང་གི། དེ་ནས་བོད་དུ་བྱོན་པའི་གྲུབ་ཐོབ་གཅིག་ལ་དེ་ནས་གྲུབ་རྟགས་བཟང་ཞིང་ངོ་མཚར་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ནས་མྱ་ངན་ལས་འདས་པའི་རྗེས་སུ་ཡིན་ན་སྐུ་གི་བཀོད་པ་ངོ་མཚར་དེ་འདྲ་མང་པོ་ཅིག་བསྟན་པ་རེད་ཟེར་དེ་འདྲས་གསུངས་གནང་ཡོད་རེད། དེ་ནས་འབྲུག་པ་ཀུན་མཁྱེན་པད་དཀར་གྱིས་མཛད་པའི་ཆོས་འབྱུང་པདྨ་རྒྱས་པའི་ཉིན་བྱེད་ཟེར་གི་ར། འབྲུག་ཆོས་འབྱུང་ཡང་ཤོད་རེད་བ། དེའི་ནང་ལོགས་ཡང་ད་བོད་དུ་ཀུན་གྱི་མཐུན་སྣང་དུ་གྲུབ་པ། ཐམས་ཅད་ཀྱི་རིག་རྒྱུ་ཚོར་རྒྱུ་ཡོད་པའི་ཡུལ་དང་དུས་དང་དེ་ལུང་པ་སོ་སོའི་དང་སྐབས་དེ་དུས་སློབ་མ་དང་། ད་དེ་ཚོ་ཚང་མས་ཐུན་མོང་གི་རིག་རྒྱུ་ཚོར་རྒྱུ་ཡོད་དེ། དེ་འདྲའི་རྫུ་འཕྲུལ་སྟོན་པ་ལ་དེ་ནི་རྗེ་བཙུན་རིན་པོ་ཆེ་ནས་ལྷག་པ་དེ་ཅིག་ག་ཡོད་དེ། རྗེ་བཙུན་དང་མཉམ་པ་ཙམ་ཅིག་མ་བྱུང་རེད་ཟེར་ཁོང་གིས་དེ་འདྲའི་ཐག་བཅད་ནས་གསུངས་པ་རེད། ད་དེ་མ་གཏོགས་ཅིག་ཁ་ཤས་ཀྱིས་བྱེད་པ་ཅིག་རྫུ་འཕྲུལ་ཡོད་མངོན་ཤེས་ཡོད་ཟེར་མང་པོ་གསུངས་བཞག་རེད། དེ་མ་རྣམ་ཐར་ཞིབ་ཕྲ་འདྲ་བོ་བྱས་ན་སློབ་མ་གི་ཡ་ཅིག་སྒྲོ་བཏགས་འདྲ་བོ་དང་འཆར་ཡན་འདྲ་བོ་དང་རབ་བཏགས་འདྲ་བོ་དེ་འདྲ་ཕུལ་བཞག་མང་པོ་ཡོད་རེད་བ། དེ་རེད། ད་རྗེ་བཙུན་རིན་པོ་ཆེའི་སྐུ་གསུང་ཐུགས་ཀྱི་ཆེ་བ་ཟེར་ན་རེད། ཡོན་ཏན་གྱི་ཚུལ་དེ་ཚོ་རྣམ་མགུར་ནང་ལ་རྒྱ་ཆེན་པོ་གསུངས་ཡོད་རེད། ད་དེ་ཚོ་ཡང་ཅིག་ཡོན་ཏན་དང་ངོ་མཚར་དེ་ཚོ་ཅིག་རྗེ་བཙུན་རིན་པོ་ཆེ་ཁོང་རང་ག་འདྲའི་འདྲ་བ་ཅིག་ཡོད་པ་ཡིན་ན་ཡང་རྗེ་བཙུན་རིན་པོ་ཆེ་གིས་དེ་ལ་ཅིག་ང་ཡོན་ཏན་ཡོད། ང་སྒོམ་པའི་ཡོན་ཏན་ཡིན། ང་ཡོན་ཏན་ཅན་ཡིན། རྟོགས་པ་ཅན་ཡིན། མངོན་ཤེས་ཅན་ཡིན། རྫུ་འཕྲུལ་ཅན་ཡིན་བསམ་བསམ་དེ་འདྲ་ཁྱོན་ནས་མེད་པ། དེ་ཚོ་ལ་ཁོང་གི་རྩི་སྟངས་འདྲ་བོ་ག་གེ་ཅིག་མི་ཤེས་པ་དེ་འདྲ་གི་ཕྱག་ལེན་བྱས་ནས། མ་གཞི་བཀའ་བརྒྱུད་རིན་པོ་ཆེ་གི་ཁྱད་ཆོས་རང་དེ་དེ་འདྲ་ཆགས་བསྡད་རེད་བ། རྒྱལ་སྲས་ཀྱི་ལུང་བསྟན་མངོན་ཤེས་རྫུ་འཕྲུལ་དེ་འདྲ་གཅིག་ལ་ཡང་གནང་འདྲ་བོ་བྱེད་ཀྱི་མ་རེད་གསུངས་རེད་བ། དེ་ད་ག་རང་ཡིན་བསྡད་རེད། དེ་ཡིན་དུས་དེ་གི་ཚུལ་འདྲ་བོ་དེ་གྲུབ་ཐོབ་ཁམས་པ་འོད་ཟེར་ཟེར་ན་རེད། ཀརྨ་པ་དུས་གསུམ་མཁྱེན་པ་གི་རྣམ་ཐར། དེ་སྐྱེས་རབས་དང་བཅས་པ་རིན་ཆེན་ཕྲེང་བ་འབྲིང་པོ་དེའི་ནང་ལོགས་ལ་དེ་ནས་ཁོང་བླ་མ་དྭགས་པོ་ལྷ་རྗེའི་སྤྱན་སྔར་བྱོན་པ་ཡིན། དེའི་དུས་དུ་དེ་ནས་གྲོལ་སྒོམ་དང་། དེ་ནས་ཁོང་རྣམ་གཉིས་དེ་ཕྱི་ལ་འདུག་གསུངས་སོང་། དེ་ནས་ཁོང་རྣམ་པ་དཔོན་སློབ་ལྔ་མཉམ་དུ་ཅིག་བཞུགས་བསྡད་པའི་སྐབས་སུ་ཅིག་ཉམས་དགའ་བའི་གི་བཀའ་མོལ་མང་པོ་ཞུས་ཏེ། དེ་ནས་དེའི་སྐབས་སུ་དེ་ནས་རྗེ་སྒམ་པོ་པ་གིས་འདི་གསུང་གི་འདུག་སྤྱིར་སྒོམ་ཆེན་ཡིན་ན་ཡོན་ཏན་དེ་འདྲ་གི་ཤར་བ་ལ་དེ་ནས་རློམ་སེམས་དེ་མ་བཙལ་ཏེ་གསང་དགོས་པ་དེ་འདྲ་གི་གདམས་པ། དེ་འདྲའི་བཀའ་མོལ་ཟབ་རྒྱ་ཅན་དེ་འདྲ་མང་པོ་གསུང་གི་འདུག་དེ་ནས་མ་བཙལ་བའི་ངའི་བླ་མ་མི་ལ་དེ་དད་པར་མོས་ཀྱི་ཏིང་ངེ་འཛིན་ལ་དེ་ནས་ཅིག་སྙོམས་པར་ཞུགས་དུས་སྐབས་སུ་ནི་དེ་ནས་དྭགས་པོ་ལྷ་རྗེ་ཁོང་རས་གཟིགས་དེ་དུས་པས་མེ་ཕུང་འདྲ་བོ་ཅིག་ཆགས་ནས་ང་དེ་མིའི་སྣ་མ་བསྟན་པ་དེ་ནས་བྲོས་དགོས་པ་དེ་འདྲ་བྱུང་སོང་། མེ་རླབས་ཆེན་པོ་འདྲ་བོ་ཟེར། དེ་ནས་རྗེ་བཙུན་རིན་པོ་ཆེ་ཟད་པར་ཆོས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་བསྡད་པའི་ཞབས་དུས་དེ་ནས་རྗེ་སྒམ་པོ་པ་ཁོང་ངས་ཆུ་ལེགས་པོ་ཅིག་མཐོང་སོང་། ད་དེ་ལ་སོགས་པའི་དེ་ནས་ཟད་པར་གྱི་ཏིང་ངེ་འཛིན་ཐམས་ཅད་ལ་དེ་འདྲའི་གི་མཉམ་པར་བཞག་ནས་དེ་འདྲའི་གི་ཡོན་ཏན་ཡོད་རེད། དེ་ནས་མངོན་པར་ཤེས་པ་རྒྱ་ཆེན་པོ་དེ་འདྲ་རྗེ་བཙུན་རིན་པོ་ཆེ་ལ་ཡོད་རེད་དེ། ད་རློམ་སེམས་བཟོ་ཡ་དེ་རྡུལ་ཙམ་ཅིག་མངའ་གི་མ་རེད། རྡུལ་ཙམ་ཡང་ཡོད་མ་རེད་གསུངས་པ་རེད་གསུངས་འདུག་ཁོང་ཅིག་ཡིན་བསམ་བསམ་འདྲ་བོ། ད་ང་ཚོ་ཡིན་ན་མེད་ན་ཡིན་བསམ་བསམ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ད་ཡོད་ན་ད་ཡང་ཡིན་བསམ་བསམ་ཡིན་ད་ཡིན། དེ་ནས་ཁོང་རྣམ་པ་དེ་འདྲ་རྩ་བ་ནས་ཡོད་མ་རེད། ཞེན་པ་ཟེར་དུས་ག་འདྲ་བྱས་ནས་ཞེན་པ་གི་འཆིང་འགྲོ་བ་དེ་ད་ཕྱག་ཆེན་གྱི་ཉམས་ལེན་གྱི་གནད་འགག་ཆེ་ཤོས་རེད་བ། དེ་ལ་དགོངས་སོང་ནས་རློམ་སེམས་རྩ་བ་ནས་ཡོད་མ་རེད་ཟེར་དེ་འདྲས་འཁོད་དེ་ཡོད་རེད། ཁོང་གི་རྣམ་ཐར་ལ། དེ་ག་ནང་བཞིན་པའི་གི་འགྲོ་མགོན་རིན་པོ་ཆེ་ཕག་གྲུ་གི་གསུང་གི་ནཱ་རོ་ཆོས་དྲུག་གི་བླ་མ་བརྒྱུད་པའི་གི་དེ་རིམ་པ་དེ་གི་ནང་ལོགས་ལ་དེ་ནས་རྗེ་བཙུན་གྱི་ངོ་མཚར་དེ་འདྲས་མང་པོ་ཅིག་གསུངས་ཡོད་རེད། ད་ཁ་ཤས་ཅིག་ཁ་སང་ཞུས་རེད། དེ་ནས་འབྲས་བྲེ་གསུམ་དང་ནས་ཚུན་གཅིག་ཤ་ཟུག་གཅིག་དང་དེ་ནས་གསུམ་བསྐུར་ནས་རྗེ་བཙུན་རིན་པོ་ཆེ་ལ་ཕྱི་སྒང་ལ་ཞུས་སོང་རེད། ཁ་བ་ནི་དགུན་ཁར་དཔེ་ཆ་ཚང་བབས་རེད། ཟླ་བ་གསུམ་དེ་བསྐུར་མི་མེད་ཁྱིམ་མེད་སྐུ་དེ་འདྲ་སྒང་ལ་བཞུགས་སོང་རེད། དཔྱིད་ཀ་ད་ཡུལ་མི་འཚོལ་དུ་སོང་དུས་རྗེ་བཙུན་ད་གྲོངས་སོང་ཡིན་གྱི་རེད་བསམ་པ་རེད། དེ་རྗེ་བཙུན་མ་འདས་པའི་བཞུགས་དུ་ཡོད་རེད། དེ་འཚོལ་བའི་མི་དེ་ཚོ་དཔེ་ངོ་མཚར་སྐྱེས་ནས་ཁ་སང་ཞུས་པ་ནང་བཞིན་རེད། དེ་ནས་དེ་ཁོང་རྣམ་པས་ཀྱི་དེ་བསྐུར་བཞག་པའི་གི་གསོལ་ཇ་དེ་སུམ་ཆ་གཅིག་མ་གཏོགས་བཞེས་མེད་པ་ལྷག་བསྡད་རེད་བ། དེ་འདྲས་ཀྱི་ངོ་མཚར། ད་དེ་ནས་ཚུར་ཡུལ་དུ་བྱོན་རོགས་ཟེར་ཞུས་པའི་སྐབས་སུ་དེ་ནས་རྗེ་བཙུན་ཡུལ་དུ་ཕེབས་ནས་དེ་ནས་གངས་མགུར་ཆེན་མོ་ཟེར་དེ་གསུངས། ད་དེ་ནས་ཡང་རྗེ་བཙུན་རིན་པོ་ཆེ་དཔོན་སློབ་ཁག་ཅིག་ཏུ་དེ་ནས་ ཕར་ཡོལ་མོ་གི་ལུང་པར་ཕར་ཕེབས་དུས་དཔལ་གྲོ་ཁ་ཟེར་དེ་ན་ཕེབས་འགྲོ་བའི་སྐབས་ལ་ལམ་ནས་ཚོང་དཔོན་མང་པོ་བྱུང་དུས་དེ་ནས་བླ་མ་གི་ཕྱག་འཁར་གྱི་སྦ་དེ་ལ་ཚོང་དཔོན་གྱིས་འཇུས་ནས་དེ་ནས་འདིར་འགྲེལ་བཤད་རྒྱབ་རོགས་གསུངས་ཏེ་བ་བེར་གསུངས་པ་རེད། དེ་ནས་ད་འབྲོག་ཨོ་དེ་མོ་ཁ་ཤས་དེ་ཞུ་འདུག་ག་འབྲོག་ཁ་ཤས་ཟེར་དེ་ད་ཚེ་རིང་མའི་སྒང་གི་ལྷོ་ངོས་རེད་འདུག་ད་དེ་ནང་ལ་བལ་པོ་ས་ཆ་བྱུང་དེ་དུས་དེ་ནས་བལ་པོ་མི་དེ་ཚོ་མཐོང་སྣང་ལ་དེ་ནས་རྗེ་བཙུན་རིན་པོ་ཆེ་ནམ་མཁའ་ལ་སེང་གེ་བཅིབས་ནས་པས་ཉི་མ་རེ་རེ་ལན་གསུམ་གསུམ་བྱུང་བསྡད་པ་དེ་འདྲས་བྱུང་བསྡད་པ། ཡང་བུད་མེད་ཅིག་གིས་རྗེ་བཙུན་རིན་པོ་ཆེ་ལ་གསོལ་བ་ལ་བཏབ་དུས་དེ་མོ་རང་གི་ར་གི་དེ་ཟོ་ལག་ཆུང་ཆུང་ཅིག་དེ་དེའི་ནང་ལ་ཉི་མ་རེ་ཐེངས་གསུམ་བྱོན་ནས་དེ་ཆོས་གསུངས། ཨོ་དེ་ནས་གང་ཕུལ་བྱ་བ་དེ་བཞེས་སོང་། ད་རྗེས་ཀྱི་སྣང་བ་ལ་དེ་ནས་རྗེ་བཙུན་རིན་པོ་ཆེ་མ་མཇལ་བར་དེ་ནས་མཆོད་རྟེན་ཅིག་མཐོང་སོང་བ། དེ་ནས་རྗེ་བཙུན་རིན་པོ་ཆེ་ནམ་མཁའི་དབྱིངས་ལ་ཕེབས་བསྡད་པ། དེ་ནས་གཡང་ལ་ལྷུང་སོང་དུས་གྱུར་ནས་ཉེས་པ་མེད་པ་གཡང་གཟར་པོ་དེ་འདྲས་ལྷུང་སོང་རེད་བ། བྲག་དམར་སྤོ་ཏོ་ལ། ལོ་རེ་རེ་ལ་དེ་ནས་ཅིག་འབྲས་འདྲ་བོ་དེ་འདྲས་དེ་ཟླ་བ་རེར་དེ་འདྲས་འབྲས་ཕུལ་དོགས་ཀྱི་དེ་ཙམ་གྱི་འགྲིག་བསྡད་པ་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད། དེ་ནས་ཁ་བ་གི་ལམ་དེ་འདྲས་ལ་འཕུར་སོང་བ། མཁའ་འགྲོ་མ་གི་རྒྱུན་དུ་གི་གསོལ་ཡག་གི་ཚོགས་འཁོར་འདྲ་བོ་འགྲན་བསྡད་པ་དེ་འདྲ་ཡོན་ཏན་དཔག་ཏུ་མངའ་བ། ཨོ་ཕྱག་རྒྱ་ཆེན་པོའི་དངོས་གྲུབ་ཐོབ་བསྡད་པ་རེད་ཟེར་དེ་འདྲས་གསུངས་གནང་འདུག་ག་ད་དེ་ཚོ་དངོས་ཡོད་གནས་ཚུལ་ཁོང་རྣམ་པས་ཀྱི་ཧང་སང་འདྲ་བོ་བཤད་བཞག་པ་རྩ་བ་ནས་མ་རེད། ད་ཁོང་རྣམ་པ་སྐྱེས་བུ་དམ་པ་རྐྱང་རྐྱང་རེད། ཨོ་དེ་འདྲས་རེད། ད་དེ་ནང་བཞིན་གྱི་རྗེ་དྭགས་པོ་རིན་པོ་ཆེ་དང་ཕག་གྲུ་གཉིས་ཀྱི་ཞུ་ལན་ཡོད་རེད། ཞུ་ལན་གྱི་ནང་ལོགས་ལ་ད་ཏིང་ངེ་འཛིན་གྱི་ཟས་ཟ་བ་དེ་ག་འདྲས་བྱས་ནས་ཡོང་གི་ཡོད་རེད་ཟེར་རྗེ་སྒམ་པོ་པ་ལ་ཞུ་དུས་རྗེ་སྒམ་པོ་པས་ཀྱིས་ཨོ་ངའི་བླ་མ་མི་ལ་ལ་དེ་ནས་དགོང་མོའི་དུས་ལ་མཁའ་འགྲོ་མ་རྣམས་ཀྱིས་དེ་ནས་གཏོར་མ་མང་པོ་དྲངས་ཡོང་གི་ཡོད་རེད། དེ་དྲངས་ཡོང་དུས་དེ་ནས་རྗེ་བཙུན་རིན་པོ་ཆེ་ཁོང་ཟས་གང་ཡང་མ་གསུངས་ན་པས་ཡ་དྲེག་པ་ཆེ་ལེ་དེ་འདྲ་སྐྱོ་ཆེ་ལེ་དེ་འདྲ་ཡོང་གི་འདུག་འོ་ད་དེ་འདྲས་གསུངས་ཞོར་དེ་ནས་ཕག་གྲུ་གི་ཐབས་ལམ་ལྷུག་པ་མའི་ནང་ལོགས་ལ་ཡང་བླ་མ་རྗེ་བཙུན་གྱི་ཞལ་ནས་དེ་འདྲས་གསུངས་རེད། ངས་རྡོ་བྲེ་ཤ་ཙམ་པ་ཞིག་གི་སྟེང་ལ་ལོ་100་བར་དུ་བསྡད་དགོས་ན་སྡོད་ཚུགས་ཀྱི་རེད། བཞུགས་དུས་གཅིག་ལ་འོ་ད་དེ་འདྲས་ཀྱི་སྐུ་བརྟན་པ་འདྲ་བོ་ཐོབ་ནས་རྗེ་བཙུན་རིན་པོ་ཆེ་གིས་འོ་དེ་ནས་མཁའ་འགྲོ་མ་ཐམས་ཅད་ཚུར་འདུས་ཐུབ་དུས་དེ་ནས་བར་ཆད་ཀྱིས་ཁྱོན་ནས་མི་ཚུགས་པ། དེ་ནས་ལུས་ལ་འབྱུང་བཞིའི་ནད་ཀྱིས་མི་ཚུགས་པ། སྔར་གྱི་ནད་རྙིང་པ་ཐམས་ཅད་ཕར་དྲག་འགྲོ་བ། དེ་ནས་ཕྱིས་སུ་ནད་གསར་པ་མི་འབྱུང་བ། ད་གོས་ངན་ངོན་རས་རུལ་དེ་ཙམ་གྱིས་ཆོག་པའི་གོས་ཀྱིས་ཆོག་ཤེས་པར་འགྱུར་བ། དེ་ནམ་ཞིག་ལ་ཁོ་མི་རྟག་པའི་ཡེ་ཤེས་རྒྱུད་ལ་སྐྱེ་བར་འགྱུར་བ་རེད། ད་དེ་འདྲས་གསུངས། དེ་འདྲས་ཀྱི་རྗེ་བཙུན་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ཡོད་མཁན་དེ་ནི་ཁོང་གིས་གསུངས་བཞག་ད་མཚམས་མེད་བཟོ་བའི་མི་ལ་ལ་མཁའ་འགྲོ་སྤྲིན་ལྟར་འདུ་བ་གི་གཏོར་མ་ཡོད་སྐད་མ་ཐོས་སོ། ད་དེ་འདྲས་ཀྱི་རང་ཤུགས་ཀྱིས་ད་ཏིང་ངེ་འཛིན་གྱི་ཡོན་ཏན་ལ་བརྟེན་ནས་རང་ཉིད་ལ་དེ་འདྲའི་བསྐྱེད་རིམ་བརྟན་པ་འདྲ་བོ་ཐོབ་སོང་དུས་དེ་ནས་མཁའ་འགྲོ་ཐམས་ཅད་སྤྲིན་ནང་བཞིན་འདུ་ཡོང་བ། འོ་དེ་འདྲས་ཀྱི་གནས་ལུགས་ཡོད་བསྡད་པ་དེ་འདྲས་གསུངས་བཞག་འདུག་དེ་ནས་འབྲི་གུང་གི་བཀའ་འབུམ་ནང་ལོགས་ལ་ཚོགས་མཆོད་ཟེར་ཡོད་རེད། དེའི་ནང་ལོགས་ལ་དེ་ནས་རྗེ་བཙུན་མི་ལ་གིས་ཟས་མཚམས་མེད་དུ་གསོལ་བསྡད་དུས་ཚེ་ཚང་མ་བདུད་རྩི་རང་ཆགས་བསྡད་ཀྱི་ཡོད་རེད། ཟས་ཀྱི་བྲོ་བ་ཙམ་ཚད་དགོས་མ་རེད། རྗེ་བཙུན་རིན་པོ་ཆེ་ནི་པའི་གླུ་རེ་རེ་དེ་འདྲས་ལེན་ནས་ཡུལ་ཁྱད་པར་གྱི་ཡུལ་རེ་ལ་དེ་གླུ་ཁྱེར་སོང་དུས་ཡུལ་རེ་གྲོང་དུ་གཤེགས་ནས་དེ་གླུ་མཛད་པའི་ནད་ཁོ་རེ་དེ་འདྲ་ཡར་རེ་རག་འགྲོ་བ་དེ་འདྲས་ཀྱི་སྐབས་སུ་དེ་ནས་མར་པའི་སྐུ་མདུན་བཞུགས་པའི་སྐབས་སུ་ཡང་དེ་འདྲ་ཡང་ཡང་གཤེགས་ནས་དེ་ནས་ནད་དེ་འདྲ་ལེན་ནས་བླ་མ་མར་པ་ལོ་ཙཱ་རེད། བླ་མ་གི་དེ་ཡུམ་ལ་སོགས་པ་དེ་ཚོ་ཨོ་དེ་ཚོ་ལ་དཔེ་དེ་དེ་འདྲས་བྱས་ནས་དེ་ཞབས་ཏོག་འདྲ་བོ་བསྒྲུབས་བཞག་རེད་ཟེར་པའི་དེའི་གླུ་གི་དེ་ཚོ་ལ་བརྟེན་ནས་དམིགས་བསལ་གྱི་དཔེ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་འདྲ་བོ་ཡོད་བསྡད་པ། ད་དུས་ཕྱིས་སུ་དེ་ནས་རྗེ་སྒམ་པོ་པ་དེ་མར་རྗེ་བཙུན་སྐུ་མདུན་ནས་མར་བྱོན་པའི་སྐབས་སུ་དེ། ཡོན་བདག་དེ་ནས་ལེགས་སེ་དང་མཇལ་རེད། དེ་བྱུང་དུས་དེ་ནས་ཡོན་བདག་ལེགས་སེ་གིས་ད་བར་སྐབས་ཅིག་ལ་རྗེ་བཙུན་ལ་ཡ་དེ་འདྲའི་གསོལ་ཆས་འདྲ་བོ་འབུལ་མྱོང་མེད་ཟེར། དེ་སྐྱེལ་ཡོད་མ་རེད་ཟེར་ལབ་རེད། དེ་རེད། ཨ་ནི་ག་དུས་ག་དུས་སར་དགོས་ཀྱི་ཡོད་རེད་ཟེར། དེ་འདྲའི་དུས་ཚོད་ག་དུས་ག་དུས་དགོས་ཀྱི་ཡོད་རེད་ཟེར་རྗེ་སྒམ་པོ་པས་གསུངས་དུས་དེ་ནི་ཟླ་བ་རེ་རེ་ལ་དེ་ནི་འབྲས་ཕུལ་དོ་དོ་ཙམ་དགོས་ཀྱི་ཡོད་རེད། དེ་མ་གཏོགས་དགོས་ཀྱི་མ་རེད་ཟེར། འོ་དེ་འདྲས་ཟེར་ལབ་རེད་བ། ད་དེ་ནས་རྗེ་སྒམ་པོ་པའི་ཐོག་ལ་ད་དེ་བདེན་གྱི་ཡོད་ན་མི་བདེན་སྙམ་ནས་དགོངས་ནས་ཁོང་ཡང་བསྐྱར་ཕར་ཕྱིར་ལོག་ནས་དེ་ནས་རྗེ་བཙུན་སྐུ་མདུན་ཕེབས་ནས་དེ་ཡོན་བདག་ལེགས་སེ་གིས་དེ་འདྲས་ཟེར་གྱི་འདུག་རྗེ་བཙུན་རེ་ཟླ་བ་རེ་རེ་ལ་འབྲས་དེ་ཕུལ་དོ་ཆོག་ཟེར་གྱི་འདུག་དེ་འདྲས་རེད་པས་ཟེར་ཞུས་འདུག་ག་མེད་དམ་ཟེར་ཞུས་པ་རེད་ཟེར་དུས། འོ་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་མི་མེད་པའི་གི་དུས་སུ་ཏིང་ངེ་འཛིན་གྱི་ངང་ལ་སོང་དུས་ཟས་རྩ་བ་ནས་ཟ་དགོས་པ་ཡོང་གི་མི་འདུག་ཨ་ནི་སྐབས་རེ་སྐབས་རེ་མཁའ་འགྲོ་མས་དེ་འདྲའི་ཚོགས་འཁོར་ལ་དེ་འདྲའི་གདན་དྲངས་ནས་དེ་འདྲ་ཡོང་གི་འདུག་དེ་དུས་ཟླ་བ་ཕྱེད་ཕྱེད་ཙམ་ལ་དཔེ་སྐྱུག་མེར་ལངས་འདུག་སྐྱུག་མེར་འདྲ་བོ་བྱས་ནས་དྲེག་པ་ཆེ་ལེ་འདྲ་བོ་བྱས་ནས་ད་ལྟོ་ཞིག་མ་གོ་ཟ་བསྡད་པའི་ནང་བཞིན་མི་མང་བའི་དུས་སུ་མི་དེ་འདྲ་ཡོང་ད་དམ་དེ་འདྲ་བྱེད་དགོས་རེད་པ། དེའི་དུས་སུ་དེ་ནས་འབྲས་ཕུལ་དོ་དོ་འོ་ད་དེ་འདྲས་ཙམ་དགོས་ཀྱི་འདུག་དེ་དེ་འདྲས་གསུངས་སོང་། རྗེ་བཙུན་དེ་འདྲས་གསུངས་དུས་དེ་ནས་རྗེ་སྒམ་པོ་པས་ཨོ་ད་ངོ་མ་ཐོས་བཞག་པ་ལས་དངོས་སུ་བྲིས་པ་དེ་རླབས་ཆེ་བ་འདུག་དེ་འདྲས་ཕག་གྲུ་ལ་གསུངས་གནང་འདུག་འོ་དེ་འདྲས་རེད། དེ་ནས་ཞི་བྱེད་རས་པས་མཛད་པའི་རྣམ་ཐར་ནང་ལ་གསུངས་བཞག་རེད། དེ་ནས་བཀའ་གདམས་པའི་ཆོས་པ་གནས་ཟུར་བའི་སློབ་མ་རྗེ་བཙུན་གྱིས་ད་ཁྱེད་ཚོ་དབུས་རིག་པའི་འབྱུང་གནས་ལ་གྲུབ་ཐོབ་འདྲ་དེ་འདྲས་ག་རེ་འདྲ་ཞིག་ཁྱད་དུ་འཕགས་པ་ཅི་འདྲ་ཤོད་དགོས་རེད་གསུངས་དུས། དེ་ནས་ད་དེ་གནས་ཟུར་བའི་གི་སློབ་མ་དེ་ཇི་སྐད་མ་གསུངས་རེད། སྤྱན་སྔ་བའི་གི་དེ་སློབ་མ་དེ་དེ་ཁོང་གིས་ད་ང་ཚོ་བླ་མ་སྤྱན་སྔ་བ་དེ་ཡི་དམ་ཞལ་གཟིགས་ཡོད་རེད་གསུངས་དུས། དེ་རྗེ་བཙུན་གྱིས་དེ་གྲུབ་ཐོབ་ཞིག་རེད་པས་གསུངས། ད་ན་དེ་གྲུབ་ཐོབ་བརྩིས་ན་ད་གྲུབ་ཐོབ་མེད་པ་འདྲ་ཟེར་དེ་འདྲས་གསུངས་དུས། དེ་ནས་སེམས་དབེན་རས་པས་བླ་མས་ཀྱང་ཡི་དམ་ཞལ་གཟིགས་ཡོད་པས་ཟེར་ཞུས་དུས། རྗེ་བཙུན་གྱིས་ད་སེམས་ཀྱི་ངོ་བོ་མཐོང་ནས་མ་རིག་མུན་པ་སངས་སོང་ན་ཞལ་མཁའ་འགྲོ་མས་བསྟན་ཡོང་གི་རེད། ཆོས་ཉིད་ཀྱི་བློ་ལ་དེ་ནས་ལྟ་བསམ་པ་དེ་འདྲས་གང་ཡོད་མ་རེད། དེ་ཡང་གྲུབ་ཐོབ་ཡིན་བསམ་པ་ཡོད་མ་རེད་གསུངས། ཡང་རྗེ་བཙུན་གྱིས་ད་དེ་མིན་པའི་གཞན་དག་མེད་དམ་གསུངས་དུས། དེ་ནས་སྤྱན་སྔ་བ་ལ་ཡི་དམ་གྱི་ལྷ་དང་དེ་འདྲས་དེ་ནས་སློབ་དཔོན་ཀླུའི་བྱང་ཆུབ་ལ་དེ་ནས་ཆོས་གསན་པ་དེ་འདྲས་ཀྱི་གྲུབ་ཐོབ་རེད་ཟེར་དེ་འདྲས་ཞུས། རྗེ་བཙུན་རིན་པོ་ཆེ་གིས་ད་དེ་དམིགས་པ་མེད་པ་ཡིད་ལ་མི་བྱེད་པས། འོ་དེ་འདྲ་ཡིན་དུས་དྲེག་པ་རྡུལ་ཙམ་མེད་པའི་ངང་ནས་རང་རིག་རང་གསལ་གྱི་ད་རང་བྱུང་གི་ཉམས་ལེན་བྱས་བསྡད་ན་ཆོས་དེ་མཁའ་འགྲོ་མས་ཡང་གཏོང་ཡོང་གི་ཡོད་རེད། དེ་འདྲ་ཞལ་གཟིགས་ཀྱི་ཡོད་རེད། ད་དེ་གྲུབ་ཐོབ་རེད་ཟེར་དེ་འདྲ་གྲུབ་ཐོབ་བརྩི་ཡ་ཟེར་ཡོད་མ་རེད་གསུངས། འདི་གསུངས་རེད། རྗེ་སྤྱན་སྔ་བའི་གི་བླ་མ་དེ་གིས་ལོ་པ་སྤྱན་སྔ་གིས་ད་མཆོག་དང་ཐུན་མོང་དངོས་གྲུབ་གང་གནང་གནང་དེ་འདྲ་བླང་ཡ་ཡོད་རེད་ཟེར་གྱི་འདུག་ཟེར། ད་དེ་འདྲ་ཞུ་དུས་དེ་ནས་རྗེ་བཙུན་མི་ལའི་ཞལ་ནས་དེ་ནས་ད་མཆོག་དང་ཐུན་མོང་ལ་སོགས་པའི་དགོས་འདོད་ཐམས་ཅད་ད་མཁའ་འགྲོ་མས་ཀྱང་དེ་འདྲ་སྤྲད་དགོས་ཟེར་གྱི་རེད། དེ་འདྲ་ཡོང་གི་ཡོད་རེད། ད་དེ་ལ་ཡང་དེ་གྲུབ་ཐོབ་ཡིན་བསམ་བསམ་ཁོ་ར་ཡོད་མ་རེད། དེ་འདྲ་གསུངས་དུས་ཡང་དེ་ གཉན་པོ་ཀླུ་འབུམ་ཟེར་ཡ་དེ་ལ་དེ་གཉན་ཆེན་ཐང་ལྷ་གི་ཞལ་ལག་འདྲེན་གྱི་ཡོད་རེད་ཟེར། ད་དེ་གྲུབ་ཐོབ་མ་རེད་པས་ཟེར་དེ་འདྲས་ཞུ་དུས། དེ་ནས་རྗེ་བཙུན་མི་ལས་ད་འདྲེ་ཡི་ཞལ་ལག་བཀྱགས་པ་དེ་ལ་གྲུབ་ཐོབ་ཟེར་ཡ་ཁོ་རང་ཡོད་མ་རེད། ད་ཡིན་ན་དབུས་ལ་གྲུབ་ཐོབ་མི་འདུག་ཟེར་དེ་འདྲས་གསུངས་རེད། ད་སེང་ཆེན་རས་པ་གིས་འོ་ན་བླ་མ་ཁྱེད་རང་ལ་དེ་འདྲས་ཡོད་རེད་པས། ལྷ་འདྲེ་གི་དེ་འདྲས་ཞལ་ལག་བཀྱགས་ཡོང་པ་དེ་འདྲས་ཡོད་རེད་པས་ཟེར་ཞུ་དུས། རྗེ་བཙུན་མི་ལས་ད་མི་ཟད་ནམ་མཁའ་མཛོད་ལྟ་བུའི་ཏིང་ངེ་འཛིན་གྱི་དེ་འདྲས་ཉམས་ལེན་བྱས་ན། དེ་ནས་བཀྲེས་སྐོམ་ཟས་ཀྱི་འདུན་པ་དེ་ཚོ་བྲལ་བ་དེ་མཁའ་འགྲོ་མས་ཀྱང་བཞེས་ཀྱི་ཡོང་གི་ཡོད་རེད། རེད་དེ་ད་དེ་གྲུབ་ཐོབ་ཡིན་བསམ་བསམ་ཁོ་རང་རྩ་བ་ནས་ཡོད་མ་རེད་ད་ཟེར་ཏེ། རློན་པ་འདྲ་བོ་རྒྱག་ག་གེ་ཡོད་མ་རེད་ད་ག་ཟེར་རེད་ཟེར་དེ་འདྲས་གསུངས་གནང་འདུག་ད་དེ་གི་ཐོག་ནས་ཁོང་གི་གདེང་ཚོད་འདྲ་བོ་ཟེར་བ་རེད། རྟོགས་ཚད་འདྲ་བོ་དེ་ཧ་གོ་བ་རེད། ད་དེ་ནས་ཁ་སང་གོང་དུ་ཞུས་རེད། བྲག་དམར་སྤོ་ཏོ་ནམ་མཁའ་རྫོང་ལ་བཞུགས་ཚེ་དུས། དེ་ནས་དགུང་ལོ་ཁ་ཅིག་རླུང་ཞིག་བརྒྱབ་ཡོང་དུས་རྗེ་བཙུན་རིན་པོ་ཆེ་འབའ་པའི་རོང་ལ་ལྷུང་སོང་རེད་པ། ད་སློབ་མ་ཚང་མ་གི་དེ་ངུ་གི་ངུ་གི་བྱས་ནས་ད་བླ་མ་གྲོངས་སོང་བསམ་དུས། དེ་ནས་རྗེ་བཙུན་གྲོངས་དུ་ཡོད་མ་རེད་པ། འོ་ད་དེ་ལ་དེ་ནས་དུས་ཕྱིས་སུ་ཅིག་བྲག་དེ་ལ་མཇལ་ཡོང་དུས། དེ་ནས་དྲི་མའི་ཐག་པ་གི་མཇལ་ཡོང་དུས་འདོམ་པ་90་ལྷག་ཙམ་འདུག་སྟེ། ད་དེ་ཚེ་བ་མི་འདུག་ཟེར་དེ་ནས་ཞི་བྱེད་རས་པས་གསུངས་གནང་འདུག་དེ་ནས་རྗེ་བཙུན་བྲག་ཅིག་མདུན་ནས་བཞུགས་དུས་ཡང་མཁའ་འགྲོ་མ་དེ་འདྲ་ཡོང་ནས་ཕར་གདན་དྲངས་སོང་ནས་བྲག་དེ་རང་བཞིན་གྱིས་མར་ཞིག་སོང་བས་ནི་བྲག་གི་གནོད་འཚེ་འདྲ་བོ་ཅིག་མ་ཕོག་པ། འོ་དེ་འདྲ་བྱུང་བའི་རྣམ་ཐར་དེ་ག་ནང་བཞིན་པའི་ཞི་བྱེད་རས་པས་མཛད་པའི་རྣམ་ཐར་ནང་ལོགས་ལ། དེ་ནས་རྗེ་བཙུན་རིན་པོ་ཆེ་རྒྱ་གར་ལྷོ་ཕྱོགས་ལ་བྱོན་པ། དེ་ནས་མདོ་སྨད་ཙོང་ཁའི་ཡུལ་ལ་བྱོན་པ་རེད་ཟེར་གསུངས་འདུག་པ། དེ་ཐུན་མོང་གི་སྣང་ངོ་ལ་ཐོན་པ་ཅིག་བྱོན་པའི་དོན་དག་རྩ་བ་ནས་མ་ཡིན་པ། འོ་དེ་ནས་རྫུ་འཕྲུལ་གྱི་སྒོ་ནས་བྱོན་སོང་པ་དེ་འདྲ་ཡིན་པ། གནས་ལུགས་འདྲ་བོ་དེ་ཤེས་དགོས་ཡ་རེད་འདུག་ད་དེ་རྗེ་བཙུན་ལ་དེ་འདྲ་ཡོད་རེད་ཟེར་ཡ་དེ་ད་དངོས་གནས་ཡིན་ན་མིན་ན་ཟེར་ང་ཚོ་དོགས་པ་སྐྱེ་གི་རེད་པ། ད་དོགས་པ་སྐྱེ་ཆོག་རེད་པ། ཡིན་ན་རྗེ་བཙུན་ཁོང་རྣམ་པ་གིས་ད་དཔེ་འབད་བརྩོན་ཆེན་པོ་སྒོ་ཉམས་ལེན་གནད་དུ་བསྣུན་ནས་ཉི་མ་གཅིག་མ་རེད། ཨ་ནི་དཔེ་ཟླ་བ་གཅིག་མ་རེད། ལོ་ནས་ལོ་མཐུད་ནས་ཉམས་ལེན་བྱས་སོང་དུས་དེ་གི་ཡོན་ཏན་སྐྱེ་ཡ་དེ་ད་རྒྱུ་འབྲས་བསླུ་བ་མེད་པའི་ཆོས་ཉིད་འདྲ་ཞིག་ཡིན་པ། དེ་ཁས་ལེན་འདྲ་བོ་བྱེད་དགོས་ཡ་གཅིག་ཆགས་སོང་རེད། ལྷག་པར་དུ་ཐབས་ལམ་གྱི་ཡོན་ཏན་དེ་ཚོ་དེ་དེ་ཚུལ་དེ་ག་ནས་འགྲེལ་བཤད་འདྲ་བོ་ར་ཅིག་འཁྲུལ་གི་ཡོད་རེད་ཟེར་ན། འགྲོ་མགོན་གཙང་པ་རྒྱ་རས་ཀྱི་རྣམ་ཐར་གྱི་ནང་ལོགས་ལ་དེ་ཡོང་གི་འདུག་པ། དེ་ནས་ཁོང་དགུན་ཁ་ཅིག་ལ་དཔེ་འདག་ཆལ་དམ་པོ་ཞིག་མཛད་དེ་ནས། ཐབས་ལམ་འོ་ད་གཏུམ་མོ་གི་དེ་འདྲས་ཀྱི་ཉམས་ལེན་ཅིག་སྒོམ་དེ་དུས་དེ་ནས་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་འདྲས་བྱུང་སོང་། ད་རྒྱུད་རེད། ཆོས་དྲུག་གི་ཁྲིད་རེད། དེ་ཚོ་ནང་ལ་གསུངས་བཞག་པ་ནང་བཞིན་ཤེས། ད་རྒྱུད་ལ་སྐྱེས་ནས་དེ་ནས་རྩིག་པ་དང་རི་ལ་ཐོགས་པ་མེད་པ་དེ་ནས་འགྲོ་ཐུབ་པ། དེ་ནས་རླུང་ཕྱི་ནང་དུ་སེལ་ནུས་པ། ཉི་ཟེར་གྱི་ལ་དེ་ནས་རས་ཀྱི་དེ་ནས་ཆ་རུ་བ་འགེངས་ཐུབ་པ། ཆུ་ལ་མི་བྱིང་བ། དེ་ཉོན་མོངས་པའི་གཡུལ་ལས་རྒྱལ་བ་ལ་སོགས་པ་དེ་འདྲས་ཀྱི་རྟོགས་པ་བྱུང་བ་རེད། དེ་ནས་ཁོང་གིས་དེ་རྫོང་ཁོངས་གླིང་རས་པ་ལ་ཡར་ཅིག་ཞུ་དུས། དེ་ནས་གླིང་རས་པ་གིས་འོ་ད་རྗེ་བཙུན་མི་ལ་ལ་འདི་འདྲས་རང་བྱུང་འདུག་རྗེ་བཙུན་མི་ལ་ལ་འདི་འདྲས་འདི་འདྲས་བྱུང་བ་རེད་ཟེར་ཏེ་ཕར་ཅིག་བཤད་ཚུལ་ལམ་སྲོལ་འདྲ་བོ་ཅིག་འོ་ཅིག་དཔེ་ཆའི་གཞུང་ནས་བཤད་ན་འདྲ་བ་དེ་འདྲས་ཅིག་ལ་འགྲོ་བསམ་བསམ་དེ་འདྲ་ཆགས་འགྲོ་གི་ཡོད་རེད། མང་ཆེ་ལ་ཡོན་ཏན་དེ་སྐྱེ་རོགས་མ་བྱས་ཞེས་དཔེ་ཆའི་ནང་དུ་དེ་འདྲས་བཤད་བཞག་འདུག་ད་དེ་བཤད་བཞག་པ་ཙམ་རེད་མ་གཏོགས་ཡོད་ས་མ་རེད་བསམ་བསམ་དེ་འདྲ་ཡོད་རེད་དེ། ད་རྒྱ་རས་པའི་ཆོས་ལ་དངོས་སུ་ཉམས་སུ་མྱོང་བ་འདི་ད་ག་རང་རེད་གསུངས་ནས་དཔེ་རྗེས་སུ་ཡི་རང་དེ་འདྲས་ཕུལ་བ་རེད་ཟེར་དེ་འདྲས་གསུངས་འདུག་བ། ད་དེ་རང་གི་ཡང་དེ་སྐབས་དེ་དུས་ཉམས་ལེན་བྱེད་དུས་ཡང་རྟགས་ཐོན་རྒྱུ་ཡོད། འོ་ད་དེ་འདྲས་འདྲ་བ་ཅིག་མཚུངས་ཡོང་གི་རེད། ད་ཉེ་རབས་ཉེ་རབས་འདྲ་བོ་ཅིག་ལ་དེ་ནས་འབྲི་གུང་གི་མཚམས་པ་ཨ་དཀོན་རིན་པོ་ཆེ་ཟེར་གྲུབ་ཐོབ་ཅིག་བྱུང་བ་རེད་བ། ད་ཁོང་ཡིན་ན་དབྱར་ཁའི་གི་སྐབས་ལ་དེ་ནས་འབྲི་གུང་ཞོ་རོང་རྫོང་སྒོ་ལ་ཕར་ཚུར་ཕེབས་འགྲོ། དེ་ནས་ལྷ་ས་ལ་ཡང་སྐད་ཅིག་སྐད་ཅིག་གི་དེ་འདྲས་བྱུང་སོང་བ། དེ་ནས་མངོན་པར་མངོན་ཤེས་ཆེན་པོ་མངའ་བསྡད་པས། དེ་ནས་འབྲི་གུང་ལ་བཞུགས་བསྡད་པས་ཡང་ཙཱ་རི་ལ་མཇལ་བྱུང་ཟེར་ཡ་འདྲ་བོ་དེ་འདྲས་ཡོད་བསྡད་རེད་བ། ད་དེ་གི་ག་རེ་མཚོན་གི་ཡོད་རེད་ཟེར་ན། ཁོང་ཡང་དཔེ་སྐུ་ཚེ་ཁོ་རའི་མཚམས་སྒྲུབ་པ་རང་ལ་བཞུགས་ནས་ཐབས་ལམ་རང་ལ་འོ་དེ་བྱས་སོང་བ། དེ་ནས་ཟབ་ལམ་ནཱ་རོ་ཆོས་དྲུག་བསྲེ་འཕོ་གི་གཞུང་གིས་གསུངས་པ་ནང་བཞིན་གྱི་རྩ་ལྟུང་རླུང་གསུམ་དག་པའི་ཡོན་ཏན་མང་པོ་གསུངས་བཞག་པ་དེ་ཚོ་ཅིག་དེ་ག་ཚོད་ཅིག་གཞུང་གི་བཤད་ཚུལ་ཙམ་དང་ཚོད་ཚོད་ཙམ་ཅིག་གསང་སྔགས་གཞུང་ནས་བཤད་བཞག་རེད། ད་བླ་མ་གོང་མས་གསུངས་གནང་ཡོད་རེད། ཁྲིད་གནང་ཡོད་རེད། ད་དེ་དོན་དངོས་ཡོད་ན་མེད་ན་ཟེར་དེ་འདྲས་ཅིག་མ་རེད་པ། དངོས་སུ་གི་དེ་འདྲས་ཡིན་བསྡད་པ་ཅིག་རེད་ཟེར། ད་དེ་ང་ཚོ་གནས་ལུགས་འདྲ་བོ་ཤེས་དགོས་ཀྱི་འདུག་ད་ཡིན་ན་དུས་ཕྱིས་སུ་དེ་འདྲས་ཀྱི་ཆོས་དྲུག་ཉམས་ལེན་བྱས་ནས་དེ་འདྲས་ཀྱི་ཡོན་ཏན་མ་མཐོང་བ་དེ། དེ་ནས་ཆོས་དྲུག་གཞུང་ནས་བཤད་བཞག་རེད་དེ། ད་ད་ལྟ་མཚམས་ཉམས་ལེན་བྱེད་མཁན་མི་འདུག་ཟེར་ཡ་དེ་འདྲས་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་དུས་ཕྱིས་སུ་དེ་ནས་མཚམས་གྲྭ་བ་དེ་ཚོ་ལོ་གསུམ་འདྲ་བོ་དེ་འདྲ་ནང་ལོགས་དུས་ཚོད་ཐུང་ཐུང་ཅིག་ནང་ལ་ཉམས་ལེན་བྱས་མར་གཡུག་བཞག་རེད་བ། ཁ་ཤས་ཀྱིས་དེ་འདྲའི་བག་ཆགས་འཇོག་བྱེད་ཙམ་ཡིན་ཟེར་འདྲ་བོ། ས་བཅད་མ་གཏོང་ཙམ་གྱི་དེ་འདྲ་ཡིན་ཟེར། དུས་ཐུང་དུས་ཐུང་ནས་ཏིག་ཏིག་ཏིག་ཉམས་ལེན་འདྲ་མཛད། དེ་ནས་བཞག་བཞག་རེད་བ། དེ་ཉམས་ལེན་བཞག་བཞག་དུས་དེ་ནས་རྒྱུ་འབྲས་བསླུ་བ་མེད་དུས་རྒྱུ་ཡག་པོ་ཞིག་མ་སོང་ན་འབྲས་བུ་ཡག་པོ་ཞིག་མི་སྨིན་པ་རེད་བ། ད་རྗེ་བཙུན་རིན་པོ་ཆེ་གི་སྙིང་སྟོབས་ནང་བཞིན་གྱི་དེ་འདྲ་ཅིག་སྒོམ་བསྡད་ན་ཡོན་ཏན་དེ་སྐྱེ་གི་ཡོད་རེད། ད་དུས་ཕྱིས་སུ་ད་དེ་འདྲ་ནང་བཞིན་གྱི་སྒོམ་མཁན་འདྲ་བོ་ཞིག་མ་བྱུང་བ་རེད། ད་དེ་དེ་གི་ལན་སོང་རེད་མ་གཏོགས་ཆོས་ཀྱི་རྩ་བ་ནས་ལན་མེད་པ། ད་དེ་གནད་འགག་དེ་ཤེས་དགོས་ཀྱི་འདུག་བ། ཁ་ཤས་ཀྱིས་དེ་འདྲས་ཟེར་གི་རེད། ད་སྔོན་མ་མངོན་ཤེས་རྫུ་འཕྲུལ་ཅན་མང་པོ་ཡོད་རེད་ཟེར་གི། ད་དེང་སང་མངོན་ཤེས་རྫུ་འཕྲུལ་ཅན་རྩ་བ་ནས་མི་འདུག་ཟེར་བ་རེད། ད་དེ་ཆོས་ཀྱི་དེ་ཡོན་ཏན་འདྲ་དེ་མེད་པ་འདྲ་ཟེར་བ་རེད། ཆོས་ཀྱི་ཡོན་ཏན་མེད་པ་མ་རེད། དེ་ང་ཚོ་ཉམས་ལེན་པ་གནད་དུ་ཕོག་པ་དེ་ནས་མ་རྒྱུན་སྲིང་མཁན་དེ་མེད་རེད་བ། ད་ཚང་མ་ཅིག་ཨོ་ཅིག་ཆེ་ཐུབ་ཆེ་ཐུབ་འདྲ་བོ་ཅིག་དེ་ནས་ཅིག་ཡོད་མདོག་མདོག་མཁྱེན་གྱི་ཡོད་མདོག་མདོག་ཅིག་ཡིན་མདོག་མདོག་འདྲ་བོ་ཅིག་ད་དེ་ནས་ང་ཚོ་ཟབ་ཁྲིད་དེ་ཚོ་ཡིན་ན་དེང་སང་ཅིག་ལུང་རྒྱུན་ཙམ་ཅིག་ལུང་རྒྱུན་དེ་ནས་མ་བྱེད་མ་བྱེད་ཙམ་མ་གཏོགས་དེ་རང་གི་ཐོག་ནས་མན་ངག་དང་དེ་ནས་ལྷག་པར་དུ་མྱོང་བའི་སྒོ་ནས་ཁྲིད་དགོས་ན་ཧ་ཅང་གི་དཀོན་པོ་ཆགས་བསྡད་པ་དེ་ཅི་ཟེར་གྱི་བྱེད་དགོས་ཟེར་ན། ད་དེ་སྒང་ལ་ཤུགས་རྒྱབ་མཁན་མེད་པ། འོ་དེ་ཅིག་ཕྱི་ཚུལ་ཕྱི་ཚུལ་ཙམ་དང་ཅིག་བཤད་ཚུལ་བཤད་ཚུལ་ཙམ་ལ་སོང་བསྡད་པ་དེ་ཀོ་ད་གསལ་བཤད་རང་དེ་ནས་རང་ཡོང་བསྡད་ཀྱི་འདུག་བ། ད་དེ་གི་གནད་འགག་དེ་ཤེས་ན་དེ་ཡག་པོ་ཡོང་ས་རེད་བ། དེ་ནས་ད་ཅིག་ཐུན་མིན་གྱི་ངོ་མཚར་འདྲ་བོ་དེ་ཚོ་སྐོར་ནས་ད་རུང་གཞན་དག་དེ་འདྲ་ཡོང་དགོས་རེད། ད་ཚེ་རིང་སྐོར་གསུམ་ནང་ལོགས་འོ་དེ་ཚེ་རིང་མཆེད་ལྔ་གི་ཁོང་རྣམ་པ་གིས་དེ་ནས་རྗེ་བཙུན་མཇལ་ཡོང་པའི་སྐབས་སུ་ངོ་མཚར་གྱི་ཆོ་འཕྲུལ་མཐོང་ཚུལ་དེ་ཚོ་དེ་ནང་བཀོད་བཞག་པ་རེད་བ། འོ་དེ་རྗེ་བཙུན་ཅིག་མཇལ་ཡོང་དུས་དེ་ནས་ཁོང་རྣམ་པ་རྗེ་བཙུན་གྱི་གནས་སྟངས་ག་འདྲས་འདྲ་བོ་ཞིག་ཡོད་རེད་ཟེར་ན། དཀའ་བ་སྤྱད་པའི་ངོ་མཚར་ཡོང་མཁན། གཏུམ་མོའི་གི་བདུད་རྩི་ཟས་བཟང་གི་རང་བྱན་གྱི་དྲི་ཆུ་རྐུབ་ཏུ། འཐུང་མཁན་ཅིག་སྨད་འཚོང་གི་ངོ་ཚ་མེད་པ་ཅིག་སྨྱོན་པ་ལྟ་བུའི་བརྟུལ་ཞུགས་བྱེད་མཁན་འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཕྱི་ཚུལ་ངོས་ནས་བྱས་ན་དེ་ནས་ཅིག་ཉམས་ཚད་བྱས་པ་བྱས་ན་དེ་ནས་ཞི་གནས་ཀྱི་དབྱར་ཟླ་ར་བ་ལ་ལ་ཅིག་གནས་ཡུལ་ཁྱིམ་ཚོ་བྱེད་དུས་དེ་ནས་སེང་ལྡེང་གི་ནགས་ཀྱི་ཚེར་མའི་ནགས་ཚལ་ལ་ཅིག་གཅེར་བུ་གི་ཆ་བྱད་བྱས་ནས་རིགས་ངན་གྱི་བུ་མོ་ལོངས་སྤྱོད་བསྡད་པ་དངུལ་དཀར་གྱི་མེ་ལོང་ལ་བལྟ་བ་དེ་འདྲས་མཐོང་སོང་། དེ་ནས་དགུ་པ་ལུས་ཀྱི་རྫུ་འཕྲུལ་གྱི་ཟད་པར་གྱི་སྐྱེ་འཆི་དེ་ཚོ་བསྟན་ནས་ལུས་མེད་ཀྱི་ནམ་མཁའ་ལ་ཐིམ་པ་དེ་འདྲས་མཐོང་སོང་། ད་དེ་མཐོང་ནས་ཁོང་ཚོ་ངོ་མཚར་སྐྱེས་ནས་ཡར་ལོག་ཕྱིན་པ་ཡིན། དེའི་རྗེས་ལ་སྟོང་ཐུན་འདྲེན་སྐོར་ལ་སྟོང་ལུང་གི་བྲག་ལ་སྒོམ་བསྡད་པའི་སྐབས་ལ་དེ་ནས་མཉམ་བཞག་གི་བསམ་གཏན་ནས་ཡུག་ཅིག་རྒྱུག་ཡོང་དུས་རྗེ་བཙུན་རིན་པོ་ཆེ་གིས་ཉི་མ་ཟླ་བ་གོས་སུ་གྱོན་ནས་མགོ་ལ་མེ་ཏོག་གི་ཕྲེང་བ་བརྒྱན་ནས་ལུས་ལ་ཐལ་ཆེན་གྱི་རཀྟ་དེ་ཚོ་བྱུགས། ལག་གཉིས་ལ་གདུགས་ཀྱི་རྒྱལ་མཚན་ཐོགས་ནས་དེ་ནས་གཅན་གཟན་གྱི་རྒྱལ་པོ་སེང་གེ་ཞོན་ནས་ནམ་མཁའི་དབྱིངས་སུ་འགྲོ་བ་ཅིག་མཐོང་སོང་། དེ་ནས་ཡང་མི་སྣང་བ་ཡལ་སོང་། དེ་ལ་བར་ཆད་བྱེད་ཡ་སྐབས་འདྲ་བོ་རྙེད་མ་སོང་། ད་འདི་ནི་ད་དབྱར་ཟླ་ར་བའི་སྐབས་ལ་བྱང་ཆུབ་སེམས་ཀྱི་ཁོང་ཚོར་དཔའ་བསྐོངས་ནས་ཏིང་འཛིན་བར་ཆད་ཅིག་བྱེད་དགོས་བསམ་ནས་ཅིག་ཆུ་བར་ལ་ཅིག་ཡོང་དུས་རྒྱ་མཚོ་ཆེན་པོའི་ཀློང་དཀྱིལ་ལ་དེ་ནས་མེ་དཔུང་འབར་བ་གི་གོས་དེ་ཚོ་གྱོན། མགོ་ལ་དུག་སྦྲུལ་གྱི་ཐོད་དེ་ཚོ་བཅིངས། རལ་གྲི་གི་སོ་ལ་རྒྱབ་བསྟན་ནས་མདུང་རྩེ་ཁ་ལ་སྐྱིལ་ཀྲུང་བྱས་ནས་ཡིད་བཞིན་གྱི་ནོར་བུ་སྒོ་ང་རྩེ་རྩེ་འདྲ་བོ་བརྩེགས་ནས་དེ་རི་བོ་ཁྱུར་མིད་བྱས་པ་དེ་འདྲས་མཐོང་སོང་། དེ་ལ་ཡ་མཚན་གྱི་དེ་འདྲ་ཡང་ཐེ་ཚོམ་སྐྱེས་སོང་། ད་དེ་ནས་ཡིན་ན་ཡང་ད་ཁྱེད་རིག་པ་གསུམ་ལ་དབང་བསྒྱུར་སོང་དུས་དེ་སྣང་ཞིང་མི་སྣང་བ་དེ་འདྲས་ཀྱི་སྤྲུལ་པའི་གཟུགས་སྣ་ཚོགས་ཀྱི་དེ་འདྲ་རྫུ་འཕྲུལ་གཏོང་འདྲ་བ་ཡིན་དུས་ད་བརྒྱ་བྱིན་ལྟ་བུ་གི་རྣལ་འབྱོར་པ་ཅིག་རེད་ཤག་བློ་ལ་ཡ་ང་མེད་ཅིང་དེ་འདྲས་ཀྱི་ཅིག་སྙེམས་པ་འདྲ་བོ་དེ་རྦད་དེ་འཇིགས་པ་འདྲ་བོ་རྦད་དེ་བྲལ་སོང་རེད་འདུག་སོམ་ཉི་དང་རེ་དོགས་ཀྱིས་སྤངས་པའི་ཕྱིར་ན་སེང་གེ་ལྟ་བུ་གི་རྣལ་འབྱོར་པ་རེད་ཤག་ཟེར་དེ་འདྲས་ཀྱི་བསྟོད་བསྔགས་འཐེན་ཡོད་རེད། ད་དེ་གི་གཟིགས་སྣང་དེ་ཚོ་བླ་མེད་མ་བཅོས་ཀྱི་དགོངས་པ་ནང་བཞིན་གྱི་རྣལ་འབྱོར་པའི་གི་ཕྱི་ནང་གསང་བའི་ཉམས་ལེན་གྱི་རྩ་ཐིག་རླུང་གསུམ་གྱི་ཉམས་ལེན་གྱི་རྟེན་འབྲེལ་གྱི་འོ་དེའི་ས་ལམ་གྱི་བགྲོད་ཚུལ་དེ་དེ་ནས་མགུར་འབུམ་གཞན་དག་ནང་ལོགས་ལ་ཡོང་གི་འདུག་དེ་མང་དེ་འགྲེལ་བཤད་བརྒྱབ་བཞག་འདུག་ད་འདི་ནས་དེ་འདྲས་ཞུས་ན་དེ་ཏིག་ཏུ་ཏག་ཏག་འདྲ་བོ་བསྡད་ཀྱི་ཡོད་མ་རེད། ད་དེ་རེད། དེ་ཡིན་ན་ད་ང་ཚོ་རྣམ་ཐར་ནང་ལ་རྟག་པར་ཀློག་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་ཡང་རྣམ་ཐར་ལ་དོ་སྣང་འདྲ་བོ་བྱེད་ཀྱི་ཡོད་རེད། ད་དེ་ནས་ཅིག་དེ་འདྲས་ཉམས་ལེན་བྱས་ན་ཡོན་ཏན་འདྲ་བོ་དེ་འདྲས་སྐྱེ་རྒྱུ་ཡོང་གི་རེད་འོ་བསམ་པ་དེ་ཡོང་གི་རེད་བ། ཁོང་གིས་དེ་འདྲའི་རླུང་ཉམས་ལེན་འདྲ་བོ་དེ་འདྲ་བསྒོམས་པའི་སྟོབས་ཀྱིས་ལུས་ཀྱི་རྩ་མདུད་རྣམས་སུ་རླུང་གི་དྭངས་མ་དེ་ཡར་དྲངས་ཡོང་དུས་དེ་ནང་གི་ཁམས་དྭངས་སྙིགས་གཉིས་དུ་སོ་སོར་འབྱེད་པའི་རྟེན་འབྲེལ་ལ་བརྟེན་ནས་དེ་ནས་ལྷ་འདྲེ་དམག་ལ་སོགས་པ་དེ་ནས་མི་མཐུན་པ་འོ་དེ་འདྲ་ཡོང་བ། ཡང་མཁའ་འགྲོ་མའི་འདོད་ཡོན་གྱི་དེ་འདྲའི་རོལ་མོ་བྱེད་པ་སོགས་འདྲ་མཐུན་པ་དེ་འདྲ་ཡོང་བ། བར་མ་ལ་སྣང་ཚུལ་འདྲ་མི་འདྲ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ལ་ལིང་བ་བྲག་རྒོད་ཚང་ཅན་ལ་སྒོམ་བསྡད་པའི་སྐབས་སུ་དེ་ནས་སོ་ཡོད་དུས་ཙམ་ལ་དེ་ནས་བྲག་གསེབ་ལ་ཤུག་པ་ཅིག་ཙིར་ཙིར་གྲགས། དེ་ནས་བྲག་གི་བར་ནས་འོད་ཅིག་དམར་ཁྱུག་གེ་ཡོང་། མི་དམར་པོ་ལྭ་བ་ཞོན་བསྡད་པ་ཅིག་གིས་སྣ་བུད་མེད་ཀྱིས་ཁྲིད་པ་བྱུང་ནས་ད་གཡོན་ཕྱོགས་སུ་བསྐོར། དེ་ནས་མི་དེ་རྗེ་བཙུན་ལ་གྲུ་ཏོ་ཞིག་བརྒྱབ་ནས་གར་སོང་ཆ་མེད་སོང་ནས་དེ་ནས་བུད་མེད་དེ་ཁྱི་མོ་དམར་མོ་ཅིག་ལ་སྤྲུལ་ནས་ཞབས་གཡས་པའི་མཐེ་བོང་ནས་བཟུང་ཡུན་རིང་པོ་སོང་ནས་ས་ལ་བར་ཆད་རང་གྲོལ་གྱི་གླུ་སྒྲ་འོ་དེ་འདྲའི་བསྒྲགས་ནས་དེ་ཡིས་ལན་བཏབ་ཡོང་བ། འོ་ད་དེ་ལ་བརྟེན་ནས་རྗེ་བཙུན་གྱི་ཉམས་སྣང་མཆེད་ཐོབ་གསུམ་གྱི་ངེས་མཐོང་གི་མགུར་དེ་ཚོ་གསུངས་པ་རེད། མཐར་མི་སྣང་བར་གྱུར་སོང་བ་རེད་བ། ད་དེ་ནང་གི་རྟེན་འབྲེལ་ལ་སྦྱར་ཡོང་དུས་ག་འདྲས་ཅིག་ཆགས་པ་རེད་ཟེར་ན། དེ་ཤུག་པ་དེ་སྲོག་གི་རླུང་རེད། འོད་དེ་ཐུར་སེལ་གྱི་མེ་རེད། རླུང་ཐུར་སེལ་གྱི་མེ། ད་འདི་རྣམས་རླུང་རྩུབ་སེལ་གྱི་དེ་ཟིན་སོང་དུས་དེ་ནི་རྩུབ་ཉམས་ཀྱི་ཡིན་དུས་དེ་ནི་གཡོན་དུ་བསྐོར་བ་དེ་བྱུང་བ་རེད་ནོ། དེའི་གོ་དོན་འདྲ་བོ་དེ་རྩ་རྐྱང་མའི་ནང་ལ་དེ་ནི་ཁམས་འདུས་ཡོང་། གྲུ་ཏོ་གཅིག་བརྒྱབ་ནས་གར་སོང་ཆ་མེད་དུ་སོང་ཞེས་པ་དེ་སྟེང་གི་དཀར་ཆ་གི་ནུས་པ་འོག་ཏུ་མར་སོང་བ། མཐེ་བོང་བཟུང་སྟེ་དེ་མེའི་ནུས་པ་ཞུགས་པའི་འཛག་མེད་དུ་སོང་བ། མི་སྣང་བ་ཞུ་བ་དེ་འོག་གི་སྣ་རྩེར་བརྟན་པ་ཐོབ་པའི་གི་གོ་དོན་འདྲ་བོ་རེད། དེ་ཡོང་འདུག་བ། ལ་ཕྱི་སྣ་ཡོན་ཆུ་མདོ་ལ་སེང་ལྡེང་གི་ནགས་ལ་བསྒོམས་པས། འོ་ཡང་དེ་འདྲའི་གི་སྣང་ཚུལ་དེ་ཚོ་བདག་མེད་སྤྱི་བོར་ཕྱུང་ནས་རིགས་ངན་གྱི་བུ་མོ་ལོངས་སྤྱོད་དངུལ་དཀར་མེ་ལོང་ལ་བལྟས་ནས་དེ་ནས་སྐུ་ལུས་ནམ་མཁར་འཐེན་པ་ཞིག་མཐོང་ནས་དེ་ནས་གླགས་འདྲ་ཞིག་མ་གིན་ཟེར་བ། ད་དེ་རིགས་ངན་བུ་མོ་ལོངས་སྤྱོད་པ་དེ་ལུས་དམན་པ་ལ་བརྟེན་ནས་དེ་ནས་དགའ་བ་གསུམ་སྐྱེ་བ། ད་དེ་ཆོས་དྲུག་དང་འདྲ་སོང་རེད། དེ་ནས་གཏུམ་མོ་དང་འདྲ་སོང་རེད་བ། མེ་ལོང་ལ་བལྟ་བ་ནི་ལྷན་སྐྱེས་ཀྱི་དགའ་བ་ངོས་བཟུང་། ནམ་མཁར་ཐིམ་པ་དེ་སྣང་གསུམ་འོད་གསལ་ལ་ཐིམ་པའི་གི་མཚོན་དོན་འོ་དེ་ཆགས་ཡོང་གི་ཡོད་རེད། ནང་གི་རྟེན་འབྲེལ། ཁྱུང་ལུང་གི་བྲག་ལ་བཞུགས་དུས་དེ་ནས་ཉི་ཟླ་གོས་སུ་གྱོན། མེ་ཏོག་གི་ཕྲེང་བ་དབུ་ལ་བཅིངས། ལུས་ལ་ཐལ་ཆེན་དང་དེ་ནས་རཀྟ་ཁྲག་རེད་བ། འོ་དེ་འདྲས་ཀྱི་ཕྱོགས་ནས་ཕྱག་གཡས་ན་གདུགས་གཡོན་ན་རྒྱལ་མཚན་ཐོགས་ནས་སེང་གེ་ལ་ཆིབས་ནས་ནམ་མཁར་ཕེབས་སོང་བ་ནི་མི་སྣང་བ་གྱུར་པ་ཞིག་མཐོང་བ་དེའི་སྐབས་ལ་བར་ཆད་མ་བྱུང་། བར་ཆད་བཏང་ས་མ་རྙེད་བྱུང་ཟེར་ལབ་བཤད་རེད་བ། ད་ཉི་ཟླ་གོས་སུ་གྱོན་པ་དེ་འབར་འཛག་གི་དབུ་མ་འདྲེས་སོང་རེད། གཏུམ་མོ་མེ་འབར་ཡོང་དུས་དེ་ནས་ཧང་ལ་མར་དེ་འཛག་ཡོང་བ་རེད་བ། བྱང་སེམས་འོ་དེ་དབུ་མ་ནས་འདྲེས་སོང་བ། མེ་ཏོག་གི་ཐོད་བཅིངས་པ་དེ་དྭངས་མ་གི་བདུད་རྩི་དེ། འོ་དེ་ནས་གཡས་གཡོན་གྱི་གདུགས་དང་རྒྱལ་མཚན་འཕྱར་བ་དེ་རོ་རྐྱང་གཉིས་རླུང་དབུ་མ་ལ་འདུས་སོང་བའི་གི་རྟགས། དེ་ནས་སེང་གེ་ལ་ཆིབས་ནས་ནམ་མཁའ་ལ་གཤེགས་པ་དེ་དྭངས་མ་སྤྱི་གཙུག་ཏུ་དྲངས་ནས་མི་སྣང་བ་གྱུར་པ་དེ་སྒྱུ་ལུས་འོད་གསལ་དུ་ཐིམ་པའི་གི་རྟགས་རེད་གསུངས། ད་འདི་ང་ཚོ་ཆོས་དྲུག་གི་གོ་མྱོང་བ་དང་དེ་ནས་ཅིག་དེ་འདྲ་ཡིན་ན་ཏོག་ཙམ་གོ་བ་ལོན་པ་མ་གཏོགས་གཞན་ད་ངས་འདི་ནས་མར་ལབ་བཞག་ན་ཚང་མས་གོ་བ་ལོན་ཡ་དེ་དཀའ་ལས་ཁག་པོ་རེད་བ། ཆུ་བར་ལ་བཞུགས་དུས་ད་རྒྱ་མཚོའི་གླིང་ནས་མདུང་རྩེ་གསུམ་གྱི་ནས་སྐྱིལ་ཀྲུང་བྱས་པ། མེ་དཔུང་འབར་བ་གོས་སུ་གྱོན་པ། དུག་སྦྲུལ་གྱི་ཐོད་ལ་བཅིངས་པ། རལ་གྲིའི་སོ་ལ་རྒྱབ་བསྡད་པ། ཡིད་བཞིན་ནོར་བུ་སྒོང་དུ་བརྩེགས་པ། དེ་ནས་རི་བོ་ཁྱུར་མིད་ཟ་བ་མཐོང་ཟེར་ནས་ཡོད་རེད་བ། ད་འདི་ཅི་མཚོན་དགོས་རེད་ཟེར་ན་རྒྱ་མཚོ་དེ་ཆུ་ཀླུང་གི་འཁོར་བ། མེ་དཔུང་དེ་མེ། རལ་གྲི་དེ་རླུང་། རི་བོ་དེ་ས། དུག་སྦྲུལ་གྱི་ནམ་མཁའི་རླུང་། འོ་དེ་རླུང་དེ་ཚོ་མཚོན། མདུང་རྩེ་ལ་སྐྱིལ་ཀྲུང་བཅས་པ་དེ་དབུ་མའི་ཡར་སྣ་ལ་རླུང་11་ཏུ་གྱུར་པ། ནོར་བུ་དཀར་དམར་འགྲོ་འདུས་ཀྱི་ནི་བདེ་བ་ལ་ཐིམ་སོང་བ། འོ་ད་འདི་གི་རྟེན་འབྲེལ་དེ། འོ་དེ་དེ་མཐོང་ཡོང་གི་ཡོད་རེད། དེ་རྟེན་འབྲེལ་གྱི་གནད་ཁ་འདྲ་བོ་འོ་དེ་འདྲ་ཅིག་ཆགས་སོང་རེད་གསུངས་རེད། ཚེས་8་ཀྱི་ནམ་གུང་ལ་དེ་ནི་འཇིགས་ཤིང་རྦད་དེ་སྐྲག་དགོས་པའི་དེ་འདྲ་གི་ཤ་ཟ་མ་ལྔ་གི་ལྷ་སྣང་སྲིད་ཀྱི་ལྷ་འདྲེ་སྡེ་བརྒྱད་ཐམས་ཅད་ཚོགས་ནས་དང་མི་སྡུག་པའི་གཟུགས་མི་སྙན་པའི་ངག་མི་འཚམ་པའི་ཆོ་འཕྲུལ་སྣ་ཚོགས་བསྟན་པ་དེ་ཅི་རེད་ཟེར་ན། མགྲིན་པའི་རྩ་རླུང་གི་རྟེན་འབྲེལ་རེད་ཟེར། རིམ་པས་རིམ་པས་རྩ་རླུང་གི་ནུས་པ་ཡང་མཐོ་རུ་མཐོ་རུ་ཕྱིན་ཏེ་མགྲིན་པ་ལོངས་སྤྱོད་འཁོར་ལོ་སླེབས་པས། ད་དེའི་སྐབས་སུ་རྩ་ལྔ་ཨང་ལམ་ལམ་ཙམ་ཏམ་ཟེར་ཡ་ཡོད་རེད། ད་རྩ་གི་ཡི་གེ་རྣམ་པའོ། ད་དེ་གི་རྩ་མདུད་གྲོལ་སོང་བར་དེ་ནས་ཤ་ཟ་མ་ལྔ། འོ་དེ་དེ་ལས་སྐྱེས་པའི་རྩ་མདུད་གྲོལ་ཡོང་དུས་ལྷ་འདྲེ་དམག་གི་དང་དེ་ནས་སྲིན་པོ་གི་དམག་ཚོགས། འོ་མཚོན་ཆ་སྣ་ཚོགས་ཐོགས་དང་གི་གཟུགས་མེད་ཀྱི་ལག་པ་བརྐྱང་བ། རྩི་ཤིང་ནགས་ཚལ་འགུལ་བ། ས་རྡོ་རི་བྲག་འགུལ་བ་ཟེར་ཡོད་རེད་བ། གནམ་འགྱུར་བ་ས་གཡོ་བ་དེ་འདྲའི་གི་སྣང་བ། ད་དེ་འདུས་པ་གྲོལ་སོང་དུས་རྩའི་ནང་ལོགས་ལ་རླུང་ཞུགས་སོང་དུས་རླུང་ཁམས་ཀྱི་དྭངས་སྙིགས་ཕྱེ་ཡོང་དུས་དེ་ནས་ཁམས་རྣམས་ནས་ནང་ལ་འདུས་སོང་དུས་དེ་ནས་དེ་གི་སྣང་ཚུལ་ལ་དམར་མོ་ཁྲག་འཛག་པ་ལྕེ་སྤྱང་གི་གདོང་པ་ཅན། དེ་ནས་རྒྱ་མཚོ་ཧུབ་ཀྱིས་འདེབས་པ་མཐོང་། དེ་ནས་དབུ་མར་ནང་ལ་ཞུགས་སོང་དུས་ཀེང་རུས་ཞེས་པའི་གི་བུད་མེད་ཀྱི་རི་རབ་སྤང་དཀར་དམར་གྱི་དྭངས་སྙིགས་སུ་ཕྱེ་ཡོང་དུས་རབ་ཏུ་འཇིགས་པ་གཤིན་རྗེའི་གཟུགས་ཅན་མ་དེ་འདྲ་གི་ཉི་ཟླ་ཆ་ལང་ལྡེབ་ལྡེབ་ལྡེབ་འགྲོ་བ། དེ་རྩ་ཕྲན་གྱི་ཁམས་རྣམས་དེ་ནས་དྭངས་མ་དབུ་མར་ཡར་འདུས་ཡོང་དུས་དེ་ནས་སུ་བའི་མདོག་ཅན་གྱི་བུད་མེད་ཀྱི་གད་རྒྱངས་ཞེས་པ་གད་མོ་བཞད་གཟའ་སྐར་ཐང་ལ་འབེབས་པ། འོ་དེ་དེ་ལས་ཞུ་བདེ་ཉམས་སུ་མྱོང་ཡོང་དུས་དེ་མཛེས་ཤིང་འཛུམ་པའི་བུ་མོ་གི་བསླུ་བྲིད་བྱེད་པ། ས་རླུང་ལས་དེ་ནས་ཕྱོགས་བཞི་འོབས་ཀྱིས་བསྐོར་བ། མེ་རླུང་ལ་བརྟེན་ནས་དེ་ནས་ནམ་མཁར་མེ་འཁྲིགས། ཆུའི་རླུང་ལ་བརྟེན་ནས་ས་གཞི་ཆུ་ཡིས་ཁེངས་པ། རླུང་གི་རླུང་ལ་བརྟེན་ནས་མཚམས་བཞི་གྱད་ཀྱིས་བསྲུངས་པ། ཡི་གེ་རྣམས་མར་ཞིག་སོང་དུས་དེ་མི་སྙན་པའི་སྐད་སྣ་ཚོགས་སྒྲོག་པ་དེ་ཚོ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་རྩ་ཐིག་ལེ་གི་དྭངས་སྙིགས་དེ་ཚོ་ཡང་སྟོབས་ཀྱིས་འཕེལ་ཡོང་དུས་ཅུང་ཟད་གྱེན་དུ་འཕེལ་བ་ལ་བརྟེན་ནས་དེ་ནས་འདུ་བའི་སྔོན་དུ་ཟག་བཅས་ཀྱི་དགའ་བ་འགགས་པའི་རྟགས་ལ་དེ་ནས་སྔར་གྱི་ཤ་ཟ་མ་དེ་ཚོ་འཇིག་རྟེན་གྱི་མཁའ་འགྲོ་མ་ལྔ་ལ་གྱུར་ནས་དེ་ནས་བ་མེན་གྱི་ཞོ། བ་མེན་གྱི་སྐྱོགས་ཀྱི་ནང་ལ་དྲངས། དེ་ནས་མཆོད་པ་རྒྱ་ཆེན་པོ་བཤམས་ནས་ཐུན་མོང་གི་དངོས་གྲུབ་སྣ་རེ་རེ་ཕུལ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། འོ་ད་དེ་འདྲས་ཞུས་ཡོད་རེད་བ། དེ་དུས་དེ་ཕྱི་ཡི་གི་གནས་ལུགས་ནང་གི་རྩ་རླུང་གསང་བ་རང་གི། དེ་གི་རྟེན་འབྲེལ་དེ་དང་འབྲེལ་ནས་སོང་ཡོང་གི་འདུག་བ། ད་ལྟ་ང་ཚོ་དེ་སྤྱིར་གྱི་ལུས་ཁམས་རིག་པ་ནས་རེད། ལྷག་པར་དུ་ང་ཚོ་དེ་གསང་སྔགས་སྐབས་ཀྱི་རྩ་ཐིག་རླུང་གསུམ་གྱི་འགྲོ་སྟངས་དེ་རྟེན་འབྲེལ་ལུས་ལ་འགྲིག་ནས་རྟོགས་པ་སེམས་ལ་ཤར་བ་ཟེར་ཅིག་བཀའ་བརྒྱུད་རིན་པོ་ཆེ་གི་ཁྱད་ཆོས། སྤྱིར་ལྷོ་བྲག་པ་གི་ཁྱད་ཆོས། ས་ཕུག་གི་ཁྱད་ཆོས། ད་དེ་འདྲ་སོང་དུས་དེ་ནི་ཕྱི་ནང་གི་རྟེན་འབྲེལ་དེ་ལ་བརྟེན་ནས་དེ་ནས་སྣང་བ་དེ་འདྲ་འཆར་ཡོང་བ། སྣང་བ་དེ་ཚོ་འཆར་ཡོང་བ་དེ་ཚོ་ཡང་རྩ་ཐིག་རླུང་གི་རྟེན་འབྲེལ་ཡིན་པ། དེ་དུས་རྗེ་བཙུན་རིན་པོ་ཆེས་གསུངས་བཞག་རེད་བ། ཁམས་འདུས་པ་རྩ་ཡི་རྟེན་འབྲེལ་ལས། ཕྱི་རོལ་འདྲ་གཟུགས་མཐོང་བར་གསུངས་གསུངས་ནས་དེ་ནས་ནང་རྡོ་རྗེའི་ལུས་ཀྱི་རྟེན་འབྲེལ་ཤེས་སོང་དུས་ཕྱི་རོལ་གྱི་འདྲེ་ལ་ང་མི་འཇིགས་གསུངས་བཞག་ཡོད་པ། དེ་ཡིན་དུས་དེ་ནས་སྣང་བ་རང་སེམས་ཀྱི་གནས་ལུགས་དེ་ཡང་འདྲར་སོང་བ། ད་དེ་འདྲས་ཀྱི་ཐོག་ནས་མར་བཤད་ཡ་འདུག་བ། ད་འདི་ནས་ངས་རགས་རིམ་ཙམ་ཅིག་ཞུས་ཡོད་རེད། ད་འདི་རྗེ་བཙུན་གྱི་ད་ལྟ་གཟིགས་སྣང་དེ་ཚོ། ལྷ་འདྲེ་གི་གཟིགས་སྣང་། ལྷ་འདྲེ་གི་གཟིགས་སྣང་དེ་ཚོ་འཆར་ཡ། དེ་ནི་རྗེ་བཙུན་གྱི་སྣང་ངོ་ལ་དེ་འདྲ་ཡོང་ཡ། ཕྱི་རོལ་གྱི་མི་གཞན་དག་མ་མཐོང་ན་རྗེ་བཙུན་གཅིག་པུ་ལ་སྣང་ཡ། དེ་ནི་རྗེ་བཙུན་གྱི་སྣང་བ་དེ་ལ་བརྟེན་ནས་ནང་གི་འོ་དེ་རྩ་འགྲིག་རྩ་གནས་ཀྱི་རྟེན་འབྲེལ་ཡིན་པ། ཡིན་པའི་ཚུལ་དེ་དེ་ནི་འཁོར་ལོ་བཞི་གི་རྩ་དང་འབྲེལ་ནས་དེ་ནས་ཡར་ཁོང་རིམ་པས་ཀྱི་འབར་འཛག་གི་རང་བཞིན་དང་འབྲེལ་ནས་དེ་འདྲས་ཀྱི་མར་ཡོན་ཏན་སྐྱེ་ཚུལ་དེ་ཚོ་དེ་ནས་རྗེ་འབའ་རོམ་པས་མཛད་པའི་རྗེ་བཙུན་གྱི་རྣམ་ཐར་ནང་ལ་ཡོད་རེད་ཟེར་བ་དེ་དེ་འདྲའི་ཚུལ་ལུང་དྲངས་ནས་དེ་འདྲའི་བཀོད་བཞག་འདུག་བ། འོ་དེ་དེ་ཡིན་དུས་འབའ་རོམ་གྱིས་མཛད་བཞག་པའི་རྗེ་བཙུན་གྱི་རྣམ་ཐར་ཅིག་ཡོད་པ་དེའི་ནང་ལོགས་ལ་འདིའི་གནས་ལུགས་དེ་འདྲ་བྲིས་བཞག་པ། དེ་ནས་འབའ་རོམ་གྱིས་དེ་མཛད་ཡོང་དུས་དེའི་གོང་ནས་འོ་ད་ལྟ་འདི་ཚེ་རིང་སྐོར་གསུམ་གྱི་སྐོར་དེ་ཚོ་ཚང་མ་ཡོངས་གྲགས་འདྲ་བོ་ཆགས་ཟིན་པ། འོ་ད་འདི་འདྲས་ཀྱི་གནས་ལུགས་འདྲ་བོ་དེ་ཡོང་བསྡད་ཀྱི་འདུག་བ། ད་འདི་འདྲས་ཀྱི་ཐོག་ནས་ཡང་གོ་དགོས་ཡ་རེད། ད་འདི་ག་ནས་ནས་ཡོང་དགོས་རེད་ཟེར་ན་དེ་ནི་གཙོ་བོ་དེ་དེ་ན་ཡོང་གི་འདུག་བ། རྣམ་མགུར་མགུར་མཚོ་ལོ་རྒྱུས་ཀྱིས་སྤྲས་པ་བྱིན་རླབས་ཀྱི་ཆུ་རྒྱུན་ཉོན་མོངས་གདུང་བ་སེལ་བྱེད་ཚོ་དེ་ནང་ན་ཡོང་གི་འདུག་གནད་བསྡུས་ཅིག་ལྷོ་རོང་ཆོས་འབྱུང་ནང་ལོགས་ལ་ཡང་བཀོད་བཞག་འདུག་འོ་ད་དེ་འདྲས་རེད། ད་འདི་གི་སྣང་ཚུལ་དེ་ཚོ་སྒྲུང་འདྲ་བོ་བཤད་བཤད་མིན་པ། ད་གསང་སྔགས་ལ་ཡིད་ཆེས་བྱེད་མཁན་ཅིག་ཡིན་ན་དེ་ནི་གསང་ཆེན་གྱི་གྲུབ་པའི་རྣལ་འབྱོར་པ་ལ་དེ་འདྲའི་མི་མ་ཡིན་གྱི་མཐུན་རྐྱེན་སྒྲུབ་པ་ཞེས་པའི་ཚུལ་དེ་དེ་ནི་ཡོད་བསྡད་པ། རྒྱུད་ཐིག་གི་ནང་ལོགས་བཤད་ན་དེ་ནི་རྒྱུད་ཐིག་དགོངས་པ་དང་མཐུན་བསྡད་པ། དེ་ནི་རྡོ་རྗེ་གུར་གྱི་རྒྱུད་ལས་གསལ་པོ་འདྲ་བོ་གསུངས་བཞག་པ། འོ་དེ་འདྲ་ཡོང་བསྡད་ཀྱི་འདུག་བ། རྡོ་རྗེ་གུར་གྱི་རྒྱུད་ནང་ལོགས་ལ་དེ་རྣལ་འབྱོར་ཡེ་ཤེས་ལྡན་པ་དེ་ཚོ་ལ་དེ་ནི་མེ་ཏོག་གི་ཚོགས་ཀྱིས་བརྒྱན་པ་བྱས་ནས་ནགས་ཚལ་བསྒོམས་པའི་ས་ཕྱོགས་ལ་དེ་ནི་སེམས་དཔའ་ཆེན་པོ་དེ་ཚོ་ཕེབས་བསྡད་ཀྱི་རེད། ཕེབས་བསྡད་པའི་སྐབས་སུ་ནགས་སུ་དེ་འདྲའི་ཉམས་ལེན་མཛད་བསྡད་པའི་སྐབས་སུ་དེ་ན་གནས་པའི་གི་དེ་ནི་འབྱུང་པོ་རྣམས་ཤིན་ཏུ་སྐྲག་ནས་བརྒྱལ་ནས་འོ་དེ་འདྲས་བྱས་འགྲོ་གི་རེད། སྐབས་རེ་དེ་ནི་ཡང་དེ་ཚོ་ཁ་ཟས་བཟང་པོ་དེ་ནི་ཡང་འདྲེན་གྱི་རེད་ཟེར་བ་དེ་དེ་འདྲས་གསུངས་གནང་འདུག་བ། འོ་དེ་ལ་བརྟེན་ནས་ད་ང་ཚོ་ཡང་དེ་རྗེ་བཙུན་རིན་པོ་ཆེ་གསང་སྔགས་ཉམས་ལེན་བྱས་དུས་གསང་སྔགས་དང་མཐུན་པའི་ཆ་ནས་ང་ཚོ་ངེས་ཤེས་འདྲོངས་དགོས་རེད་བ། དེར་མ་གཏོགས་རྗེས་ཀྱི་དེ་རྒྱུས་མེད་པའི་རྗེས་ཀྱི་སོ་སོ་གི་རྣམ་ཤེས་ཙམ་དང་རྣམ་རྟོག་ཙམ་གྱི་ད་དེ་འདྲ་ཡིན་གྱི་མ་རེད། སྒྲུང་ཡིན་གྱི་རེད་བསམ་དེ་འདྲ་ཡོང་སྲིད་རེད། ད་ང་ཚོ་འདི་ལོ་རྒྱུས་བཤད་སྟངས་རེད། རྣམ་ཐར་བཤད་སྟངས་དེ་འདྲ་ཡང་སྒྲུང་དང་འབྲེལ་སོང་པ་ཡང་མང་པོ་ཡོད་རེད་བ། དེ་འདུག་ཡང་དེ་ཚོ་དབྱེ་མཚམས་འདྲ་བོ་ཅིག་གསལ་བོ་ཕྱེ་ནས་ཁོ་དབྱེ་མཚམས་གསལ་བའི་ཐོག་ནས་དེ་ནས་གསང་སྔགས་ཀྱི་ཕྱི་ནང་གསང་གསུམ་གྱི་རྟེན་འབྲེལ་དང་འབྲེལ་བའི་ཐོག་ནས་བཤད་སྟངས་ཅིག་ཡོད་རེད་བ། ཐུན་མོང་མ་ཡིན་པའི་ཟབ་གནད་ཅིག་ད་ལྟ་ཡང་གོ་བ་ལེན་དགོས་རེད་མ་གཏོགས་ཡང་དེ་གནའ་རབས་ཀྱི་ཅིག་སྒྲུང་དང་དེ་འདྲའི་ནང་ལ་ཕར་ཚུར་བྲིས་སོང་ན་གསལ་པོ་འདྲ་ཅིག་མ་ཆགས་པ་ད་དེ་འདྲས་ཀྱི་སྐྱོན་ཆ་ཡོང་གི་འདུག་དེ་འདི་ད་ངས་འདི་ནས་ཅིག་ངོ་མཚར་གྱི་སྐོར་དེ་ཚོ་ཏིང་ངེ་འཛིན་གྱི་ཡོན་ཏན་སྐྱེ་ཚུལ་རྫུ་འཕྲུལ་གྱི་སྐོར་ད་དེ་ཚོ་ཅིག་ཁ་སང་གོང་དུ་ག་རེ་ག་རེ་ཞུས་བཞག་རེད། གང་ཤེས་པ་དེ་དེ་རིང་འདི་ནས་ཡང་དམིགས་བསལ་གྱི་ཡང་ཅིག་གསལ་བཤད་འདྲ་བོ་བྱས་བཞག་ན་དེ་འདྲས་ཞུས་བཞག་ན་ཡང་འགའ་ཤས་འགའ་ཤས་ལ་ཡང་ཅིག་ཕན་ཐོགས་འདྲ་བོ་ཡོང་སྲིད་རེད་པ། དེ་དོ་སྣང་བྱེད་མཁན་ཁ་ཤས་ལ་ད་ཁ་ཤས་ལ་ནི་དེ་སྐད་ཆ་རྙིང་པ་རྙིང་པ་རྙིང་རྐྱང་རེད། དེ་ཡང་བསྐྱར་ལབ་མ་ལབ་འདྲ་བོ་དང་མེད་དེ་རེད། མཁྱེན་པ་ཅན་ལ་དེ་ཞུ་དགོས་མ་རེད། རེད་དེ་ཡང་དེ་རྣམ་ཐར་མ་ཆ་ལག་ཏུ་ཚང་པ་འདྲ་བོ་ཅིག་འོ་དེ་འདྲ་ཡིན་དུས་ཅིག་ལོག་ལོག་འདྲ་བོ་ཅིག་ཕར་ཕྱིན་ནས་ཞུས་བཞག་ན་དེ་ནས་ཡང་ཅིག་དམིགས་བསལ་གྱི་གནས་སྟངས་འདྲ་བོ་ཅིག་འོ་དེ་འདྲ་ཅིག་ད་ཉམས་ལེན་བྱས་ན་དངོས་སུ་ཡོན་ཏན་དེ་སྐྱེ་རྒྱུ་ཡོད་བསྡད་པ་དེ་ང་ཚོ་ངེས་ཤེས་འདྲོངས་དགོས་པ་ཅིག་རེད། ད་ཉམས་ལེན་མ་བྱས་པ་ལ་དེ་ཡོན་ཏན་སྐྱེ་དགོས་ཡོད་ཟེར་དེ་རྒྱུ་མེད་པའི་འབྲས་བུ་ཅིག་དགོས་ཟེར་བ་དེ་ཡིན་དུས་དེ་ཡོང་ཐབས་འདྲ་བོ་རྩ་བ་ནས་མེད་བསྡད་པ་དེ་གནས་ལུགས་དེ་ཤེས་དགོས་ཀྱི་འདུག།